ད་ཚོགས་ཆུང་གི་པ་ཏིའི་ཡི་གེ་བཞི་སྟེ། ད་དེ་ལ་ཡ་པ་ལ་ཡིན་ནའི་ཐོག་མར་དྲང་ཞབས་རེད། དེ་ནས་དྲང་བདེན་རེད་བ། དེ་ནས་ཕ་ལ་ཡིན་ན་དྲང་འཛུམ་བྱས། དེ་ནས་དེའི་རྗེས་ཀྱི་དེ་དྲང་ཞབས་བྱས། དྲང་བདེན་རེད། དེ་ནས་བ་ལ་ཡིན་ན་དྲང་འཛུམ་རེད། མ་ལ་ཡིན་ན་ཐོག་མར་དྲང་འཛུམ་བྱས། དེ་ནས་དྲང་ཞབས་རེད། ད་དེ་ལ་ཡ་སྨྱུག་རིམ་དེ་ག་རེ་ཟེར་ན་འདུག་སེ། དྲང་ཞབས་དང་འདུག་སེ། ངོས་ཟིན་ཡ་དེ་དྲང་ཞབས་ཟེར་དུས་འདུག་ཡིན་པ་དེ་ངོས་ཟིན། དྲང་འཛུམ་ཟེར་དུས་དེ་འདྲས་བྱས་ཏེ་འདུག་སེ་ཡར་བཀྱག་པ་དེ། དེ་ཡང་དེ་འདྲས་བྱས་འདུག་སེ་རྣོན་པོ་མ་ཡིན་པ། དེ་འདྲས་གོ་རེ་སྒོར་ཆ་ཡོད་པ་བྱས་འདུག་སེ། འདུག་སེ་ཡར་བཀྱག་པ་དང་ཚུར་བཀུག་པ་འདྲ་བཀྱག་དེ་མིན་ཞུ་ཡང་དེ་འདྲས་བྱས་བྱས་ལ་ཡ་འདུག་སེ་མཐེབ་རིལ་བཏང་བྱས་དེ་འདྲས་ཟེར་སོང་མ་རེད། འོ་དེ་གས་དེ་ད་དྲང་འཛུམ་བྲིས་སྟངས་ཀྱི་གནད་འགག་དེ་དེ་འདྲས་རེད་ད། འདུག་སེ་འདུག་སེ་འོ་དེ་འདྲས་ཀྱི་བཟོ་ལྟ་ཅིག་རེད། དེ་གས་དེ་བཟོ་ལྟ་ཁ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 ་རེད་དེ། དེ་ཡིན་ན་རྩེ་རྣོན་པོ་རེད་བ། ཡང་དེ་འདྲས་མ་རེད། ཡང་དེ་ཡང་འདུག་སེ་སྒོར་སྒོར་བཟོས་འདུག་སེ་ཡར་བཀྱག་པ་དེ་འདྲས་རེད་བ། དེ་མ་རེད། དེ་རང་ཅིག་བྲིས་དགོས་རེད་དེ། འོ་དེ་དྲང་འཛུམ་བྲིས་སྟངས། ཨ་ནི་དྲང་ཞབས་ཡིན་ན་སྨྱུ་གུ་ཁ་མ་གང་ནས་བཟོས་ཐེངས་ཡ། འོ་དེ་གས་རེད། ད་དེ་ཡ་པ་ཏིའི་ནང་ལ་ཡིན་ན་དྲང་ཞབས་དང་དྲང་འཛུམ་དེ་དབྱེ་བ་གསལ་པོ་ཆོད་པ་ཅིག་ཡོད་ན་དེ་ནི་ཡི་གེ་ཁོ་ཕ་གིར་བལྟས་པ་ཙམ་གྱིས་གསལ་པོ་ཡག་པོ་ཡོད་རེད་དེ། དེ་ཡ་དྲང་འཛུམ་བྱས་འོ་དེ་དེ་དཀར་ཆ་ཟུར་གསུམ་ཅིག་མཐོང་གི་ཡོད་རེད་བ། ཨ་ནི་བ་ལ་ཡིན་ནའི་དེ་འདྲས་ཅིག་ཡོད་རེད། དེ་ནི་མ་ལ་ཡིན་ནའི་དེ་འདྲས་ཅིག་རེད། འོ་དེ་བྱས། དེ་ནས་དྲང་བདེན་མར་འཐེན་པ་དེ་དེ་མར་འགྲོས་བྱས་ཡོང་དགོས་ཡ་དེ་དེ་བ་དེ་གཅིག་པོ་རེད། ད་ལྟ་པ་ཏིའི་ནང་ནས་ཨ་ནི་འདི་ཀ་ཏིའི་ནང་ལ་ཡ་གའི་དེ་དེ་ཅིག་ཡོད་རེད་བ། དྲང་འཛུམ་བྱས་འདུག་སེ་དྲང་འཛུམ་རེད། དེ་ནས་དེ་དྲང་བདེན་རེད་བ། དྲང་བདེན་དེ་གའི་དྲང་བདེན་འདུག་སེ་མར་འགྲོ་དགོས་རེད་བ། དེ་དང་མར་འགྲོ་དགོས་ཡ་དེ་བ་དང་ག་གཅིག་པོ་རེད། གསལ་བྱེད་30འི་ནང་ནས་གཞན་དག་དེ་ཚོ་མ་འགྲོས་པ་བྱས་ད་ག་ཐུག་བྱས་བཞག་རྒྱུ་རེད། དེ་ནས་དྲང་ཞབས་དེ་འདུག་སེ་བྱས་འདུག་སེ་ཕར་ཤུགས་ཆེན་པོ་འཐེན། དེ་ནང་བཞིན་བྱས། རྗེས་མ་དེའི་སྒང་དེ་དྲང་བདེན་དེ་འཐེན་དུས་དེ་འདུག་སེ་བཞག་ན་འགྲིག་པ་རེད་དེ། དེ་འདུག་སེ་ཐུང་དྲགས་པ་ཡིན་ན་ཨ་ནི་རྗེས་མ་དེ་བཞག་མ་ཐུབ་བྱས་འདུག་ཚུར་གཏུག་དགོས་པ་དེ་འདྲས་མ་རེད། དེ་བྱས་བྱས་ད་པ་ཏིའི་ཡི་གེ་བཞི་པོ་དེ་དེ་ནས་མར་རིམ་པས་ཅིག་བྲིས་ན། ཐོག་མར་པ་ལ་ཡིན་ན་དྲང་ཞབས་རེད་བ། འདུག་སེ་ཚུར་རིང་པོ་འཐེན། དེའི་སྒང་དེ་དེ་འདུག་སེ་བཞག་དེ་ཚོ། དེ་དང་པོ་འཐེན་དུས་གུག་ཆ་ཅིག་དགོས་རེད་ལ། དྲང་བདེན་དེ་འཐེན་དུས་འདུག་སེ་མཉམ་ཆ་ཅིག་དགོས་རེད། དེ་བྱས། ཚེག་ཐུང་དེ་དེ་དང་གཅིག་པ་བྱས་བྱས་ལ་ཡ་འདུག་སེ་རེད། དེ་བྱས། དེ་ནས་ཕ་ཡིན་ན་དྲང་འཛུམ་རེད་བ། ཐོག་མ་དྲང་འཛུམ་བྱས། དེ་ནས་མགོ་ཐུང་བྱས། མགོ་ཐུང་བ་དེ་ཕར་འཐེན། དེ་ནས་ཡང་ཕྱིར་ལོག་བྱས། དེ་དྲང་ཞབས་རེད། ཡང་དྲང་ཞབས་པ་དང་གཅིག་པ་འཐེན་རྒྱུ་རེད། དེ་སྒང་ལ་དྲང་བདེན་དེ། དེ་ནས་ཕ་ཡིན་ན་མགོ་ཐུང་བྱས་ཚུར་ཕྱིར་ལོག་ལོག་འདུག་སེ་འཛུམ་དེ་བྱས་དྲང་འཛུམ། དེ་ནས་དྲང་བདེན་འདུག་སེ་མར་ཐོན། དེ་བྱས། དེ་ནས་མ་ཡིན་ན་འདུག་སེ་མགོ་ཐུང་བྱས། དེ་ནས་ཐོག་མར་དྲང་འཛུམ་བྱས། དེ་ནས་འདི་དྲང་ཞབས་བྱས། དེ་ནས་དྲང་བདེན། ཚེག་ཐུང་། འདི་འདྲ་རེད། དེ་ཚོ་ཡང་དེ་དྲང་ཞབས་དེ་ཚོ་ཅིག་དྲང་འཛུམ་ཡིན་ནའི་འདི་འདྲའི་ཅིག་དེ། ཨ་ནི་དྲང་ཞབས་ཡིན་ནའི་འདི་འདྲའི་ཅིག་མར་བསགས་ལོག་བྱས་འཐེན་པ་དེ་འདྲའི་བཟོ་འདྲ་མ་རེད། འདུག་སེ་རྐྱང་རྐྱང་མེད་པ་བྱས། དེ་ཁོ་ཡར་བཀུག་ཡག་དེ་ཚོ་ཡིན་ན་དྲང་འཛུམ་ཡིན་ན་འདུག་སེ་དེ་ནས་ཡར་འདུག་སེ་མགྱོགས་རུ་བ་དེ་བྱས། དེ་ནས་དྲང་ཞབས་ཡིན་ན་འདུག་སེ་ཕར་ཁ་ཐུག་འཐེན། དེ་ནས་རྗེས་མ་དེ་བཞག་དུས་འདུག་སེ་མར་ཁ་ཐུག་འདུག་སེ་བཞག་ཏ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 ག་མི་ཞུ་དེ་འདུག་སེ་ཕར་ཕར་དེ་འདྲས་སེ་བྱས་བྱས་ལ་ད་ག་སེ་རང་ག་ཕར་གློད་བཞག་པའི་བཟོ་འདྲ་དེ་མ་ཡིན་པ་བྱས། འོ་དེ་དེ་ད་པ་ཏིའི་ཡི་གེ་བཞི་དེ་བྲིས་སྟངས་ཡིན།